ང་ཚོ་ནམ་རྒྱུན་འཕྲོད་བསྟེན་ཟེར་ཧ་ཅང་གི་ག་ས་ག་གླེང་བསྡད་ཡ་དེ། མདོར་བསྡུས་ཡ་ན། ལུས་འཕྲོད་བསྟེན། ངག་འཕྲོད་བསྟེན། ཡིད་འཕྲོད་བསྟེན་དེ་གསུམ་འདུས་པ་རེད། ལུས་འཕྲོད་བསྟེན་དེ་ག་རེ་རེད་ཟེར་བྱུང་སྟེ། ང་ཚོ་ལུས་ལ་ཀྱི་ཟ་ཡག་གི་རིགས་ཡིན་ན་འདྲ། འཐུང་ཡག་གི་རིགས་ཡིན་ན་འདྲ། དུག་ལོག་གོན་ཡག་གི་རིགས་ཡིན་ན་འདྲ། དེ་ཚོ་འཕྲོད་པའི་རིགས་དེ་མར་བསྟེན། མི་འཕྲོད་པའི་རིགས་གང་ཡིན་པ་དེ་ཕར་དོར་ཡ་དེ་རེད། ད་དེ་གནད་འགག་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཡོད་རེད། ངག་འཕྲོད་བསྟེན་དེ་ག་རེ་ཟེར་བྱུང་སྟེ་རེད་བ། གཞན་ལ་སྙན་པ་གནང་ཡ། ཚིག་འཇམ་པོ་གནང་ཡ། རང་དང་གཞན་གཉིས་བར་ལ་མཛའ་འབྲེལ་གྱི་སྐད་ཆ་བཤད་ཡ། རེད་བ། རྒྱལ་ཁབ་དང་མི་རིགས་གང་འདྲ་ཅིག་ཡིན་པ་ཡིན་ན་ཡང་ཕན་ཚུན་འཆམ་པོར་བརྩི་བའི་སྐད་ཆ་བཤད་ཡ། དེ་ངག་གི་འཕྲོད་བསྟེན་རེད། མི་འཕྲོད་པའི་རིགས་དེ། ངག་གི་མི་འཕྲོད་པའི་རིགས་དེ་ག་རེ་ཟེར་ན་ཚིག་རྩུབ་གནང་ཡ། མགོ་སྐོར་གཏོང་ཡ། རེད་བ། གཞན་ལ་དམའ་འབེབས་གཏོང་ཡ། སྨད་ར་གཏོང་ཡ། མཐོང་ཆུང་བཟོ་ཡ་གི་སྐད་ཆ་བཤད་ཡ་རེད་བ། དེ་ངག་གི་འཕྲོད་བསྟེན་གྱི་ལྡོག་ཕྱོགས་ཆགས་བསྡད་ཡོད་རེད། མེད་པར་གཏོང་དགོས་ཡ་གནད་དོན་ཅིག་ཆགས་བསྡད་ཡོད་རེད། ད་འཕྲོད་བསྟེན་གསུམ་ནང་གཙོ་ཆེ་ཤོས་དེ་ག་རེ་ཟེར་བྱུང་སྟེ་རེད་བ། ཡིད་འཕྲོད་བསྟེན་ཟེར་དེ་རེད། ཡིད་འཕྲོད་བསྟེན། རྣམ་པར་ཤེས་པའི་འཕྲོད་བསྟེན་དེ་ག་རེ་ཟེར་བྱུང་སྟེ། ང་ཚོ་རྣམ་པར་ཤེས་པ་དེ་ལ་འཕྲོད་བསྟེན་ཡག་པོ་ཅིག་མ་བྱུང་བ་ཡིན་ན། དེ་ནས་རྣམ་ཤེས་འཁྲུལ་ངེས་རེད་བ། ལུས་བརྡབ་གསིག་གཏོང་ཡ་དང་། ངག་བརྡབ་གསིག་གཏོང་ཡ། འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྣམ་ཤེས་འཕྲོད་བསྟེན་དེ་ག་འདྲ་ཅིག་བྱུང་དགོས་རེད་ཟེར་བྱུང་སྟེ། གཙོ་བོ་དེ་རྣམ་ཤེས་དེ་ཡར་དཀྲུག་འགྲོ་མཁན་དེ། འདོད་ཆགས་ཞེ་སྡང་། དེ་གཉིས་ཀྱི་རྩ་བར་མ་རིག་པ་ཟེར་ན་འདྲ་མི་འདུག་ད། གནད་དོན་མང་པོ་ལ་རྨོངས་བསྡད་མཁན་གྱི་བསམ་བློ་དེ་རེད། དེ་གཙོ་བྱས་ནས་རྣམ་ཤེས་དཀྲུག་འགྲོ་གི་རེད་བ། ད་དེ་ལ་ཁ་གཏད་འདྲ་མ་སོང་ན་ཟེར་དགོས་རེད་བ། ཀྱི་གཞན་ལ་མི་དགའ་བ་དང་ཕྲག་དོག་འདྲ་ཅིག་ལབ་ཡོད་ན་དེའི་གཉེན་པོར་རྗེས་སུ་ཡི་རང་གང་བ་གང་ཡ་དང་། མི་བཟོད་པ་འདྲ་ཅིག་བྱུང་བ་ཡིན་ན་དེའི་གཉེན་པོར་བཟོད་པ་གང་ཡ། རེད་བ། དེས་མཚོན་པའི་གི་ད་གང་ལྟར་སོ་སོ་གི་སེམས་རྒྱུད་ལ་མ་ཞི་བ་རྩུབ་རིགས། སེམས་མ་ཞི་བ་རྩུབ་རིགས་བརྩིས་པའི་གི་ད་ནི་བསམ་བློ་མང་པོ་ཅིག་འཁོར་བྱུང་སྟེ། དེ་གི་གཉེན་པོ་དེ་ནང་ལ། གཉེན་པོ་འདྲ་མ་སོང་ན་ཁ་གཏད་ཟེར་དགོས་རེད་བ། དེ་ལྡོག་ཕྱོགས་ཏག་ཏག་བསྟན་ཡ་དེ། སེམས་ཀྱི་འཕྲོད་བསྟེན་ཆགས་བསྡད་ཡོད་རེད། སེམས་ལ་འཕྲོད་བསྟེན་ཡག་པོ་བྱུང་བ་ཡིན་ན། ལུས་དེ་ནས་སེམས་བདེ་ཐང་། ལུས་བདེ་ཐང་། ད་ལུས་ལ་འཕྲོད་བསྟེན་བྱུང་བ་ཡིན་ན་ལུས་བདེ་ཐང་བྱུང་རེད་བ། ལུས་སེམས་གཉིས་ཀ་ལ་འཕྲོད་བསྟེན་ཅིག་མེད་པ་ཡིན་ན་ལུས་སེམས་གཉིས་ཀ་ལ་བདེ་ཐང་ཟེར་མཁན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས། འཕྲོད་བསྟེན་དེ་མདོར་བསྡུས་ཡ་ན། ངོ་བོ་དེ། ང་ཚོ་ལུས་ངག་ཡིད་གསུམ་གྱི་སྟེང་ནས་འཕྲོད་བསྟེན་ཟེར་ཡ་ཡོད་བསྡད་པ་གནད་དོན་ཐུགས་སུ་ཆུད་ནས་ཆགས་བསྡད་ཡོད་རེད།